ཤེས་པ་ལ་ཡ་ཨེ་ནི་སྒོ་ལྔའི་ཤེས་པ། མིག་རྣ་བ་སྣ་ལྕེ་དེ་འདྲའི་གི་སྒོ་ལྔའི་ཤེས་པ་གཅིག་དེ་ནས་ཡིད་བློ། ཡིད་བློའི་ཤེས་པ་རིགས་གཅིག་ང་རང་ཚོ་ནམ་རྒྱུན་ཨ་ནི་བདེ་སྐྱིད་ཟེར་ལབ་དུས་ཙང་ནས་མང་ཆེ་དེ་ཅིག་གཟུགས་བདེ་པོ་རུ་ཅིག་ཨ་ནི་ད་ག་ནང་བཞིན་གྱི་ཅིག་མིག་ཅིག་གཟུགས་བརྙན་ཅིག་ཡིད་དུ་འོང་རུ་ཅིག་མཐོང་། ད་ག་ནང་བཞིན་གྱི་རྣ་བས་ཅིག་སྒྲ་ཅིག་སྙན་པ་རུ་ཅིག་ཐོས། ཨ་ནི་ལྕེ་ཤེས་ཀྱིས་ནི་རོ་ཡིད་དུ་འོང་། སྣ་ཤེས་ཀྱིས་དྲི་ཡིད་དུ་འོང་། ལུས་ཤེས་ཀྱིས་རེག་བྱ་ཡིད་དུ་འོང་། དེ་དག་བརྒྱུད་ནས་ཨ་ནི་ཡིད་བློ་ལ་ཡ་སིམ་པའི་ཚོར་བ་རུ་ཅིག་ཡོང་བསྡད་མཁན་ཅིག་དེ་དག་ང་ཚོ་མང་ཆེ་ཅིག་བདེ་སྐྱིད་ཟེར་ཏེ་དེ་ལ་བསམ་བློ་འཁོར་འདུག་ག་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ཡིད་ཤེས་ཀྱི་ཅིག་ཚོར་བ་བདེ་བ་མྱོང་བསྡད་ཡ། སྒོ་ལྔའི་ཤེས་པ་ལ་མ་བརྟེན་པ་བྱས་བྱས། ཡིད་ཤེས་ཁོ་རའི་སྒང་ནས་རྒྱུ་མཚན་དང་དགོས་པ་དང་དེ་འདྲས་ཀྱི་ད་བསམ་བློ་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཐོབ་པའི་ཡིད་ཀྱི་བདེ་བ་འདི། ཕྱིའི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཡིད་དུ་འོང་བ་ལ་ལྟོས་མི་དགོས་མཁན་ཅིག་དབང་པོའི་ཤེས་པ་ལ་བརྟེན་ནས་བྱུང་བའི་ཡིད་བདེ་དེ་ཅིག་ཕྱི་ལོགས་ཀྱི་མཐུན་རྐྱེན་ཡག་པོ་ཞིག་མེད་ན་མ་ཡོང་མཁན་ཅིག་ད་ག་ནང་བཞིན་གྱི་ཅིག་ལུས་ལ་ནད་ན་ཚ་རུ་བྱུང་བ་ཡིན་ནའི་མ་ཡོང་མཁན་ཅིག་ད་སྒོ་ལྔའི་ཤེས་པ་ལ་ལྟོས་པ་མེད་པ་བྱས་བྱས་ཡིད་བློ་ཁོ་རང་སྒང་ནས་ཅིག་བསམ་བློ་ཅིག་འཁོར་ནས། དཔེར་ཆ་བཞག་ན་ཅིག་བྱམས་པ་དང་སྙིང་རྗེ་དང་དེ་ནས་སྟོང་ཉིད་ཀྱི་ལྟ་བ་དང་ཅིག་དེ་འདྲའི་གི་བསམ་བློ་འཁོར་ནས་དེའི་རྐྱེན་པས་ཡིད་བློ་ཚིམ་པ་ཅིག་ཡིད་བློའི་བདེ་བ་ཅིག་བྱུང་བ་ཡིན་ན་དེ་ཕྱི་ལོགས་ཀྱི་དབང་པོའི་མཐུན་རྐྱེན་དབང་པོའི་ད་གཟོད་ཅིག་ཕ་གི་ཅིག་ཚོར་སྣང་རུ་ཅིག་ཡག་པོ་ཡོང་ཡག་གི་མཐུན་རྐྱེན་ལ་ཁྱོན་ནས་ལྟོས་པ་མེད་པ་བྱས་བྱས། ས་དེ་འདྲ་ཡིན་པ་ཡིན་དུས་སྒོ་ལྔའི་ཤེས་པ་བརྒྱུད་ནས་ཐོབ་པའི་ཡིད་བློ་སིམ་པ་ཟེར་ཡ་དེ་གནས་སྐབས་རུ་གཅིག་རེད། སྒོ་ལྔའི་ཤེས་པ་ལ་ལྟོས་པ་མེད་པའི་སྒོ་ནས་ཡིད་ལ་ཡ་ཡིད་ཚིམ་པ་ཡོང་བསྡད་ཡ་དེ་ཡུན་རིང་པོ་བསྡད་ཐུབ་ཡ་ཞིག་དང་གཏིང་ཟབ་པོ་ཡོང་ཐུབ་ཡ་ཅིག་དེ་ཁྱད་པར་ཞིག་འདུག་